ཡ་ད། ད་འདི་ནང་ང་མི་བཞི་ལྔ་སླེབས་འདུག་ཡ་ད་འདི་ནི་ད་འགོ་བཙུགས་བྱ་དགོས་ར། དེ་གི་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་གི་ད་ད་ལྟ་ང་ངོ་དེབ་གི་ཐད་གཏོང་ཡོང་དགོས་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་གང་ཡིན་ཟེར་བ་ཡིན་ན། ད་ད་རེས་2025གི་སྤྱི་ཟླ་6པའི་ཚེས་པ་15། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ད་ལྟ་དེ་ཐད་གཏོང་བྱེད་ས་ཁ་ན་ཌ་ཁྲོ་རོན་ཁྲོ་གྲོང་ཁྱེར་རེད། ཨ་ནི་ད་ལྟ་ཆུ་ཚོད་7དང་སྐར་མ་17རེད། ད་གི་ད་རེས་ངས་འདི་ལ་ཡོང་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་གང་ཡིན་ཟེར་བ་ཡིན་ན། ཨ་ནི་ད་ད་རེས་ང་རང་གི་མདང་དགོང་དག་བསམ་བློ་དེ་བཏང་ར། ཨ་ནི་དེ་རིང་ད་ཐད་གཏོང་གི་ནང་སྐད་ཆ་དེ་བཤད་ན་བསམ་སོང་། དེ་གི་དེ་ཨ་ནི་ད་རེས་ངའི་བརྗོད་གཞི་གཙོ་བོ་དེ་གང་ཡིན་ཟེར་བ་ཡིན་ན། ཨ་ནི་ང་ཚོས་ད་2025གི་ཨ་ནི་ཁ་ན་ཌ་ཁྲོ་རོན་ཁྲོ་གི་ཨ་ནི་ནང་ལ་ཡོད་པའི་ང་ཚོའི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཨ་ནི་ང་ཚོ་གི་འདི་ལ་ཚོགས་གཙོ་ད་2026གི་ལེན་རྒྱུ་ཡིན་གྱི་རེད། ཨ་ནི་འདི་ལ་དམིགས་བསལ་གྱི་ཁྲོ་རོན་ཁྲོ་རེད། དེ་གི་དེ་ལ་ནི་ང་རང་གི་སོ་སོ་གི་མི་སྒེར་གྱི་ཐོག་ནས་ང་རང་གི་བསམ་ཚུལ་ཅིག་བཤད་དགོས་བསམ་སོང་། དེ་ང་དེ་ངོ་དེབ་ཀྱི་ཐད་གཏོང་བ་ལས་ཡིན། ཨ་ནི་ད་དེ་གཙོ་བོ་དེ་ད་ལྟ་འདི་ལ་ང་ཚོ་ཁ་ན་ཌ་2026གི་ཁྲོ་རོན་ཁྲོ་གི་ད་མི་མང་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ལེན་ནི་མི་སྣ་གཉིས་འདུག་གཅིག་ད་ལྟ་ང་ཚོ་གི་ཚོགས་གཙོ་ད་ལྟ་ཡོད་བཞིན་པ་ལས་ཀ་བྱ་བཞིན་པ་ཨ་ནི་བསོད་ནམས་ལྷ་དཀར་ལགས་རེད། ཨ་ནི་དགེ་བསོད་ནམས་ལྷ་དཀར་ལགས་རེད། ཨ་ནི་གཉིས་པ་དེ་ང་ཚོ་གི་ཨ་ནི་ད་ལྟ་གི་ཁེན་ཌི་ཌེ་ཊི་གསར་པ་ཨ་ནི་ང་ཚོ་གི་ཨ་ཅག་བདེ་སྐྱིད་ཤིག་ལགས་རེད། དེ་ཡིན་དུས་ཙམ་པ་ལ་ནི་ད་ལྟ་ལེན་ནི་གཉིས་འདུག་གཅིག་ད་ལྟ་ལས་བཞིན་པ་རེད། གཅིག་ད་ལྟ་ཨ་ནི་ང་ཚོ་གི་ཨ་ཅག་ད་ལྟ་ཁྲོ་རོན་ཁྲོ་ས་གནས་ཀྱི་ང་ཚོ་གི་ཨ་ཅག་བདེ་སྐྱིད་ཤིག་ལགས་རེད། ཨ་ནི་ད་དེ་རིང་ངའི་ཐད་གཏོང་གི་ནང་གཙོ་བོ་དེ་གང་ཡིན་ཟེར་ན། ང་རང་གི་མི་སུ་གཅིག་གི་ཁྱོད་ལ་ཨ་ནི་སྐད་ཆ་བཤད་ལབ་ནི་མི་འདུག་ཨ་ནི་རྒྱབ་སྐྱོར་བྱེད་ལབ་ནི་མི་འདུག་ཡིན་ན་ཡང་ང་རང་གི་མི་སྒེར་གྱི་ཐོག་ནས་ང་རང་ད་ཁ་ན་ཌ་ཁྲོ་རོན་ཁྲོ་ནང་བསྡད་དུས་ཙམ་པ་ལ་ནི་ང་རང་གི་སྒེར་གྱི་ཉམས་མྱོང་དང་ཨ་ནི་དེའི་ཐོག་ནས་ང་རང་སྐད་ཆ་ཚིག་ཁ་ཤས་བཤད་དགོས་བསམ་སོང་། ཨ་ནི་གཙོ་བོ་དེ་རིང་ངས་འདི་ལ་ཨ་ནི་སུ་ལ་ངས་སྐད་ཆ་བཤད་དགོས་བསམ་སོང་ཟེར་ན། ང་རང་གི་ཨ་ནི་ང་རང་གི་ངོས་ནས་ར་ད་མི་30ལ་བསམ་པ་30། མཛོ་30ལ་རྭ་ཅོ་60ལབ་པ་ནང་བཞིན་གྱི་ང་རང་གི་ལྟ་སྟངས་དང་ང་རང་གི་ངོས་ནས་ད་སུ་ཡིན་ལབ་པ་ཡིན་ན། ཨ་ནི་ང་ཨ་ཅག་ཨ་ནི་བདེ་སྐྱིད་ཤིག་ལགས། ཨ་ནི་མོ་རང་ད་བུད་མེད་ཡིན་པའི་ཆ་ནས་ཨ་ནི་མོ་རང་ཡིན་ན་ཨ་ནི་ངའི་དངོས་གནས་ཀྱི་མོ་ཐུབ་ན་ང་རང་འདྲ་མཚོན་ན་ཡག་པོ་འདུག་བསམ་སོང་ར། དེ་གི་ང་རང་གི་སྒེར་གྱི་ད་སྐད་ཆ་བཤད་ཀྱི་ཡོད། ཨ་ནི་བསོད་ནམས་ལྷ་དཀར་འདྲ་བོ་ཡིན་ན་དགེ་བསོད་ནམས་ལྷ་དཀར་ཚར་གཉིས་ཐོབ་རེད། ཁོ་རང་ཡིན་ན་དངོས་གནས་ཀྱི་དཀའ་ལས་བརྒྱབ་ཡོད་རེད། ང་ཚོའི་ཁྲོ་རོན་ཁྲོ་ལ་ཕན་མང་པོ་ཐོགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་གི་ད་ཁོ་རང་གི་སྐྱེ་དམན་ཡིན་ན་དངོས་གནས་ཀྱི་དཀའ་ལས་ཤིག་རྒྱག་གི་འདུག་གངས་ལྗོངས་ཆོས་ལྡན་ལ་བསོད་ནམས་ལྷ་དཀར་ལགས་རག་གི། ཨ་ནི་ངས་ད་ལྟ་ག་རེ་བཤད་དགོས་ལབ་ན། ཨ་ནི་ང་ཨ་ཅག་བདེ་སྐྱིད་ཤིག་ལགས་ཐུབ་ན་དཔེ་ཡག་པོ་མཐོང་གི་འདུག་གང་ཡིན་ཟེར་བ་ཡིན་ན། ཨ་ནི་ད་བུད་མེད་འདི་ལ་ཁྲོ་རོན་ཁྲོ་ནང་བུད་མེད་གཅིག་ལེན་ནི་འདི་འདྲ་པ་ལགས་ཞེ་དྲག་ཡོད་ས་མ་རེད། ང་རང་འདི་ཁྲོ་རོན་ཁྲོ་ཡི་སླེབས་དུས་ན་བུད་མེད་ཚོགས་གཙོ་འདི་འདྲ་གཅིག་ཡང་མི་འདུག་ར། ད་ལྟ་པ་ལགས་མི་འདུག་ང་འདི་2014ནང་སླེབས་རེད། ཨ་ནི་ད་ལྟ་པ་ལགས་ལ་ང་འདི་ནང་བུད་མེད་ར་ང་ཚོའི་གི་བུད་མེད་གཅིག་ག་འདི་ནང་གངས་ལྗོངས་ཆོས་ལྡན་གླིང་གི་བོད་རིགས་སྐྱིད་སྡུག་ཚོགས་པ་ཚོ་ར་ང་ཚོའི་Tibetan Canadian Cultural Center རེད་ཡ། འོ་དེ་ལ་བུད་མེད་ཚོགས་གཙོ་དེ་འདྲ་ང་ཚོའི་པི་རེ་སི་ཌེན་ཊི་དེ་འདྲ་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ནི་དེ་རིང་2025ལོ་དངོས་གནས་གི་ང་ཚོ་གི་ཁྲོ་རོན་ཁྲོ་གི་ས་གནས་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཨ་ཅག་བདེ་སྐྱིད་ཤིག་ལགས། ཨ་ནི་ད་བུད་མེད་མོ་གཅིག་པོ་འདྲ་བོ་རེད་ཤག་ད་ལྟ་ང་རང་གི་ཁྲོ་རོན་ཁྲོ་སླེབས་ནི་ད། དེ་ཡིན་དུས་ཙམ་པ་ལ་ནི་ངས་འདི་ནས་དངོས་གནས་གི་ང་ཚོ་ཁྲོ་རོན་ཁྲོ་གི་མི་མང་གི་ཨ་ནི་ཨ་ཅག་བདེ་སྐྱིད་ཤིག་ལགས། ཨ་ནི་ཐུབ་ན་དངོས་གནས་ང་འདྲ་ཟེར་ན་བུད་མེད་སི་མོ་རང་ཡིན་པའི་ཆ་ནས་ཡག་པོ་མཐོང་གི་འདུག་ར། དངོས་གནས་ཁྲོ་རོན་ཁྲོ་ལ་བུད་མེད་འཇོན་ཐང་ཅན་མང་པོ་ཡོད་རེད། དཔེ་འདྲ་བོ་བཞག་ན་ང་ཚོ་གི་ད་ཁྲོ་རོན་ཁྲོ་ནང་ལོགས་ལ་སུ་ཡོད་རེད་ལབ་ན། ཨ་ནི་བུ་ཁྲིད་ལྷ་དཀར་པོ་ཆེན་རེད། ང་ཚོ་ཁྲོ་རོན་ཁྲོ་གི་ད་འདི་ལ་ཧ་གི་ལེན་ཡོད་རེད། དེ་ནས་ད་དངོས་གནས་གི་བོད་མིའི་ནང་ལོགས་ནས་གཞོན་སྐྱེས་དངོས་གནས་དྲང་གནས་འཇོན་ཐང་ཆེན་པོ་ལྷག་བསམ་དྲང་བདེན་དངོས་གནས་དྲང་གནས་མི་རིགས་ལ་ལ་རྒྱ་ཡོད་ནི་སུ་ཡོད་རེད་ལབ་ན། འཆི་མེད་ལྷ་མོ་ཡོད་རེད། མོ་རང་ད་གཞོན་སྐྱེས་ར། ཨ་ནི་དེ་ནི་ངས་སུ་གཅིག་མཐོང་གི་འདུག་ལབ་ན། ད་ལྟ་ང་ཚོ་གི་དངོས་གནས་གི་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟེར་ན། དངོས་གནས་མོ་རང་ཧང་སང་གི་ད་སློབ་སྦྱོང་ཡོད་ས། ཨ་ནི་སྐད་ཆ་ཁར་ཁབ་ཐུག་ཨ་ནི་རྒྱབ་ལོགས་ལ་སྐད་ཆ་བཤད་ནི་ཟིན་ས་མ་རེད། ང་རང་འདྲ་ཟིག་གི་བསམ་བློ་བཏང་ན་འདི་འདྲ་ཅིག་མཐོང་གི་འདུག་ར། དེ་གི་ད་བརྒྱ་ཆ་100་ནས་100%་ཧ་གོ་གི་མ་རེད། ཡིན་ན་ཡང་ང་རང་འདྲ་ཟིག་ཡིན་ན་ཨ་ཅག་བདེ་སྐྱིད་ཞིག་ལ་དངོས་གནས་སྐད་ཆ་ཁར་ཁབ་ཅིག་བཤད་ཐུབ་ནི། ཨ་ནི་ཕྱི་གསལ་ནང་གསལ་སྐད་ཆ་དངོས་གནས་གི་རྒྱབ་ལོགས་ལ་མི་ཤེས་པ་ཅིག་ཁར་ཁབ་ཐུག straight forward། ཨ་ནི་ད་ག་ནང་བཞིན་གི་ཕྱི་གསལ་ནང་གསལ་ལབ་པའི་བརྗོད་ར། ང་ཚོ་གི་ད་transparency། ཨ་ནི་དངོས་གནས་དྲང་གནས་གི་འདི་འདྲ་ཅིག་མཐོང་གི་འདུག་ར། དེ་འདི་ཙམ་པ་ལ་དངོས་གནས་གི་ད་ལོ་ང་ཚོ་ཊོ་རོན་ཊོ་གི་མི་མང་གི་ཨ་ཅག་བདེ་སྐྱིད་ཞིག་ལ་ཨ་ནི་ཐོབ་ན་ཨ་ནི་དུས་སུ་མི་འདྲ་ཅི་འདྲ་ཆགས་གི་ཨེ་ན་བསམ་གི་འདུག་ང་རང་འདྲ་ཟེར་ན་དེ་འདྲ་གི་བསམ་བློ་གཏོང་ཐུབ་ཅིག་ཡིན། དེ་ནས་ཨ་ནི་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟེར་ན་མོ་རང་དངོས་གནས་དྲང་གནས་གི་ཨ་ནི་རྒྱ་གར་ནས་སྐྱེས་རྒྱུ་རེད་ཤག་ཨ་ནི་རྒྱ་གར་ནས་སྐྱེས་ན་ཨ་ནི་ད་དངོས་གནས་དྲང་གནས་ཨ་བར་ཊི་སི་བི་ནས་སྐྱེས་རྒྱུ་རེད་འདུག་ཨ་ནི་མོ་རང་གི་སློབ་སྦྱོང་བྱས། དེ་ནས་ད་ཁ་ན་ཌ་ཡང་ན་ཨ་ནི་ད་ལྟ་འདྲ་ཟེར་ན་མོ་རང་གི་ད་ཨ་ནི་ལས་ཀ་གཙོ་བོ་འདྲ་བོ་ད་ཚོང་ལས་ཡིན་ས་རེད། ད་ཚོང་ལས་ཟེར་ན་ང་ཚོ་གི་ཡོད། ཨ་ནི་ད་ག་ནང་བཞིན་མོ་རང་ཡིན་ན་སྐད་ཆ་བཤད་ཐུབ་ནི་ཅིག་རེད་ཤག་དངོས་གནས་ང་འདྲ་ཟེར་ན་བུད་མེད་ཅིག་ཐོབ་ན་བསམ་གི་འདུག་མ་གཏོགས་ངས་བསོད་ནམས་ལྷ་དཀར་ལ་མི་དགའ་རྒྱུ་དེ་འདྲ་རྩ་བ་ནས་མེད། དཀོན་མཆོག་གསུམ་མེད། ད་ང་སྐད་ཆ་དྲང་མོ་བཤད་གི་ཡོད། ང་ཡང་སྐད་ཆ་ག་རེ་བཤད་ན་སེམས་ལ་དྲན་པ་དེ་ཁར་ཁ་ཐུག་བཤད་གི་ཡོད། དེ་གི་ཨ་ནི་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཐོབ་པ་ཡིན་ན་ཨ་ནི་དངོས་གནས་ཡག་པོ་མཐོང་གི་འདུག་བུད་མེད་ཟིན་པའི་ཆ་ནས་ཡང་ཕུ་ཆུང་ཆུང་ལུས་ར་ཡང་བུད་མེད་ད་གཞན་པ་ལ་གོ་སྐབས་རག་ན་ཡང་ང་ཚོ་གི་ཡར་རྒྱས་མང་པོ་འགྲོ་གི་རེད་བསམ་གི་འདུག་ར། དེ་འདུག་ཙམ་པ་ལ་ཨ་ནི་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟིན་ན་ཨ་ནི་ང་རང་སྒེར་གི་ཐོག་ནས་འདྲ་ཟིག་གི་སྐད་ཆ་བཤད་པ་ཡིན་ན་དངོས་གནས་དྲང་གནས་མོ་རང་སློབ་སྦྱོང་ཡག་པོ་འདུག་ད་ག་ནང་བཞིན་གི་ཨ་ནི་མི་རིགས་ཀྱི་རྒྱལ་ཁབ་དང་མི་རིགས་ལ་དངོས་གནས་ལས་འགུལ་སྤེལ་ནི་དེ་ཚོ་ལ་དཔེ་རྒྱབ་སྐྱོར་བྱ་ཐུབ་ནི་ཅིག་རེད་ཤག་དངོས་གནས་ང་འདྲ་ཟེར་ན་2018་ནས་ད་ད་ལྟ་བར་ལ་ངའི་ཊོ་རོན་ཊོ་གི་ནང་ལོགས་ལ་བོད་པ་ད་མང་པོ་ཞིག་ཡོད་རེད། ཡིན་ན་ཡང་ང་རང་གི་ངོས་ནས་སྒེར་གྱི་ཐོག་ནས་ང་རང་གི་བསམ་བློ་གཏོང་ཕྱོགས་ནས་རྒྱལ་ཁབ་དང་མི་རིགས་ལ་ལས་འགུལ་སྤེལ་ནི་ད་ད་ལྟ་བར་ལ་ལས་འགུལ་སྤེལ་ལས་དུས་ཙམ་པ་ལ་ཨ་ནི་ངའི་དངོས་གནས་གི་ཚོང་པ་ད་ཊོ་རོན་ཊོ་འདྲ་ཚོང་པ་མང་པོ་ཡོད་རེད་ཟེར་གི་འདུག་ཉར་མཁན་དེ་འདྲ་ད་རྒྱུ་ཆེན་པོ་ཅན་ལ་མང་པོ་ཡོད་རེད་ཟེར་གི་འདུག་ཡིན་ན་ཡང་དངོས་གནས་གི་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟེར་ན་སྔོན་མ་ང་ངོ་ཤེས་གི་མེད། ག་དུས་ང་ངོ་ཤེས་ཆགས་སོང་ལབ་ན། མོ་རང་འདྲ་ཟིག་མཚོན་ན་ག་དུས་ཆགས་སོང་ལབ་ན་ངས་ལས་འགུལ་སྤེལ་ནི་ད་ཊོ་རོན་ཊོ་རྒྱ་མིའི་གཞུང་ཚབ་ཁང་མདུན་ནས་ལས་འགུལ་སྤེལ་ནས་རྗེས་ལ་ཨ་ནི་2020་ཐམ་པ་ལོ་ང་ཊོ་རོན་ཊོ་ནས་ཞི་བའི་བོད་དོན་དྲིལ་བསྒྲགས་ཨ་ནི་ཆེད་དུ་ཞི་བའི་ལས་འགུལ་བཟོ་གི་རེད། ཨ་མ་རེད། ཞི་བའི་ལས་འགུལ་ར་བོད་རང་དབང་གི་ཆེད་དུ་ཨ་ནི་ངས་ད་ལྟ་རྐང་པ་བརྒྱབ་ན་ང་འགྲོ་རེད། Peace Walk for Free Tibet ཟེར་གྱི་བོད་རང་དབང་གི་ཆེད་དུ་ཨ་ནི་ཞི་བའི་གོམ་བགྲོད་ལབ་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་བརྩམས་ན་ཨ་ནི་ང་དེའི་རྗེས་ལ་ཨ་ཅག་དེ་ངས་ག་འདྲ་སེ་ངོ་ཤེས་སོང་ལབ་ན། ད་ང་ཏག་ཏག་སེ་དྲན་གི་མི་འདུག་2020་ཐམ་པ་ལོ་ཡིན་ན་20་ཐམ་པ་ལོ་ཡིན་གྱི་མ་རེད། 11 12་སུ་ཡིན་གོ། 2021་ན་གཅིག་རེད། ཨ་ནི་ང་ད་ལྟ་དེ་ཊོ་རོན་ཊོ་གི་ང་ཚོ་ཇེ་མི་སན་གི་དེ་ལ་ལྷག་དཀར་གི་སྒོར་གཞས་འཁྲབ་ས་ལ། ང་སྒོར་གཞས་འཁྲབ་དུས་སྐབས་སུ་ལ་ཨ་ནི་ཐེངས་དང་པོ་ལ་ཨ་ཅག་གིས་ང་ལ་སངས་རྒྱས་སྐྱབས་ལབ་སོང་། ཁྱོད་འདི་ཅིག་ཤག་ད་ལབ་སོང་། ཨ་ནི་ང་ད་དུས་ཐེངས་དང་པོ་ངོ་ཤེས་ཡིན། ཨ་ནི་ང་འགྲོ་ཡིན། ད་མོ་གིས་ང་ཕར་དེ་གི་སྒོར་གཞས་འཁྲབ་ས་གི་རྩིབས་སུ་གི་ང་སྐད་བཏང་སོང་། མོ་རང་གིས་ཨ་ནི་སངས་རྒྱས་སྐྱབས་ལབ་སོང་། འདི་ཅིག་ཤག་ད་ལབ་སོང་། ང་འགྲོ་ཡིན། ཨ་ནི་མོ་གིས་ངའི་ལག་པ་ལ་སྒོར་མོ་ཁ་ཤས་ཅིག་ང་ག་རེ་ཡིན་ལྟ་མེད། དཔེ་ཆ་ཁ་ཤས་ངའི་ལག་པ་ལ་མོ་གིས་སྤྲད་སོང་། ཁྱོད་རང་ལས་འགུལ་དཔེ་མི་སྲིད་ཡག་པོ་སྤེལ་གི་འདུག་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་། ཨ་ནི་དངོས་གནས་དྲང་གནས་ང་འདྲ་ཟེར་ན་ཨ་ནི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་དཔེ་སེམས་ཤུགས་ཆེན་པོ་ཡོད། ཡིན་ན་ད་ང་ལས་ཀ་དང་ག་རེ་ཡིན་ན་ཅིག་ནང་མི་དང་སྤུ་གུ་མང་པོ་ཡོད། དེ་འདྲ་ཟིག་བྱས་ན་ནི་ལྷག་དཀར་ད་རྟག་པར་འདི་ཡིན་འཛུལ་ཞུགས་བྱ་ཐུབ་ཀྱི་མི་འདུག་ཡིན་ན་སེམས་གཏིང་ནས་དངོས་གནས་དྲང་གནས་དངོས་གནས་གི་ཁར་ཚོའི་མི་རིགས་ཀྱི་ཞེན་ཁོག་དང་དེ་འདྲ་ག་རེ་ཐག་ཡིན་ན་ཡོད། ཁྱོད་རང་ལ་དཀའ་ངལ་ག་རེ་ཡིན་པ་ཡིན་ན་ཨ་ནི་ང་ལ་ལབ་ཤོག་ཟེར། ཨ་ནི་རྗེས་མ་ཨ་ནི་ག་རེ་ཐག་ཡིན་ན་རོགས་པ་རྒྱག་དགོས་ལབ་སོང་ར། དངོས་གནས་ཨ་ནི་ང་ལ་ལག་པ་ལ་སྒོར་མོ་ཁ་ཤས་བརྫངས་སོང་མོ་གིས། ཨ་ནི་ངས་ལྟ་མེད་ཡ། དགོས་མ་རེད། ག་བ་ག་དེ་འདྲ་ལབ་ནས་ཁྱོད་དཔེ་དཀའ་ལས་རྒྱག་གི་འདུག་དངོས་གནས་རྗེས་སུ་ཡི་རང་དེ་འདྲ་ལབ་སོང་། ཨ་ནི་ངས་ལག་པ་ལ་སྒོར་མོ་ཁ་ཤས་སྤྲད་སོང་ར། ཨ་ནི་ཡ་ཡ་བཀའ་དྲིན་ཆེ་ལབ་ཡིན། དེ་རྗེས་ལ་ང་ཅིག་ལྟ་ཡིན་ད་སྒོར་མོ་500་ཅིག་སྤྲད་ཤག་ད་ལྟ་ཨ་ཅག་བདེ་སྐྱིད་ཞིག་ལགས་ཀྱིས། དེ་ག་རེ་བྱས་ནས་ང་སྤྲད་ཀྱི་ཡོད་རེད་ལབ་ན། དངོས་གནས་ཀྱི་ངས་ལས་འགུལ་སྤེལ་གྱི་ཡོད་ར། བོད་མི་རིགས་ཀྱི་ཆེད་དུ། འོ་དེ་གི་ར་མ་གཏོགས་གཞན་པ་གི་དགོས་ཀྱི་མ་རེད། ཨ་ནི་གཉིས་པ་དེ་ག་དུས་ལོ་རེད། གཉིས་པ་དེ་ང་གངས་ལྗོངས་ཆོས་ལྡན་གླིང་ལ་ཨ་ནི་ང་ཞི་བའི་གོམ་བགྲོད་ཨོ་ཊ་ཝ་ལ་ཚར་གཉིས་པ་གསུམ་པ་སུ་རེད། དེ་སྐབས་སུ་རེད། དེ་གཉིས་པ་དེ་ག་དྲན་གི་མི་འདུག་ད་དབྱར་ཁ་སུ་རེད། ཨ་ནི་ད་དེ་ཀོང་ཇོ་ཆོས་ལྡན་གླིང་ལ་ང་རོགས་པ་ཅིག་གི་གཉེན་སྒྲིག་བྱས་དུས་སྐབས་སུ་ལ་ཚར་གཉིས་པ་དེ་ཨ་ནི་དེ་ཀོང་ཇོ་ཆོས་ལྡན་གླིང་ཡོད་ར། དེ་གི་ཕྱི་ལོགས་ཡོད། ང་ཚོ་གི་ཕྱི་ལོགས་ལ་ནི་ང་ཨ་ཅག་དེ་གི་ཞིག་ལ་སྐད་གཏོང་གི་འདུག་སོང་ཅི་ཡབ་ཟི་མོ་མོ་ཊ་ནང་དུ་ཁྱོད་འདི་ཅིག་ཤག་ད་ལབ་སོང་། ང་འགྲོ་ཡིན། ཨ་ནི་མོ་གི་ང་ལ་ལབ་སོང་། ཁྱོད་ད་ལྟ་ཁྲོ་རོང་ཁྲོ་ནས་ག་རེ་ཤི་བའི་ད་ལྟ་གི་རྐང་པ་རྒྱབ་ནས་འགྲོ་ཡ་དེ་རེད་འདུག་ཨ་ལབ་སོང་། ད་peace walk ར། ཨ་ནི་ང་རེད་ལབ་ཡིན་པ། ཨ་ནི་དེ་ལ་ཨ་ནི་ཁྱོད་རང་ད་ལམ་ཁ་ལ་འགྲོ་སོང་གཏོང་ཡ་ད་ད་ཅིག་ཁ་ལག་ཟ་ཡ་ད། ཨ་ནི་དངོས་གནས་ང་ཚོ་མི་རིགས་ཀྱི་ཆེད་དུ་འདི་གི་ཨ་ནི་ཁྱོད་རང་ལ་ཨ་ནི་མོ་གི་རྒྱབ་སྐྱོར་གྱི་ཆེད་དུ་ཡིན་ཟེར། ཨ་ནི་མོ་གི་ཡིག་ཆ་ཡི་གེ་ལ་དགོངས་ལ་འདྲ་ཅིག་ཡོད། མོ་ཊའི་ནང་ནས་ང་ཚོ་གི་ཅིག་receive འདྲ་ཡོད། ཡི་གེ་ཐོག་འདྲ་ཅིག་སྤྲད་སོང་མོ་གི་ང་ལ། སྐད་གི་སྒུག་མ་ར་ཅག་ཁྱོད་ངོ་མ་ང་འདི་འདྲ་རྒྱབ་སྐྱོར་དཔེ་ཅི་སོང་ལ་ཡིན་ད། ག་བ་ག་བ་ལ་སོང་མོ་ང་ཚོ་གི་ལས་འགུལ་འདི་འདྲ་ཁྱོད་འདྲ་བོ་སྤེལ་ཐུབ་གི་མི་འདུག་ཨ་ནི་ཁྱོད་ང་ཚོ་གི་སེམས་གཏིང་ནས་ཁྱོད་རང་ལ་རྒྱབ་སྐྱོར་བྱ་དགོས་གི་རེད་ཟེར། འདི་འདྲ་བྱས་ན་ཨ་ནི་ངས་མོ་གི་ང་ལ་ཡི་གེ་དགོངས་ལ་འདྲ་ཅིག་སྤྲད་སོང་ར། ཡི་གེ་བྲིས་ན་ད་ཡིན་དེ་ཆེག་འགྲོ་ཡིན་ས་རེད། ད་ང་དེ་འདྲ་ཧ་གོ་མ་ར། ཨ་ནི་དེ་ཐུགས་རྗེ་ཆེ་ལ་ཡིན། དེ་སྦྱིན་པ་ང་ཉི་མ་ཁ་ཤས་ཤིག་ལ་འགྲོ་གོ་རེད། ཁ་ན་ཌ་ཨོ་ཊ་ཝ་ལ་ང་ཞི་བའི་གོམ་བགྲོད་འགྲོ་གོ་རེད། ཨ་ནི་དེ་ཚར་གཉིས་པ་དེ་རེད། ཨ་ནི་དེ་ངས་དེ་རྗེས་ལ་ངས་receive དེ་ངས་དངུལ་ཁང་ཡོད་ར། ང་ཚོ་དངུལ་ཁང་bank ནང་ངས་receive དེ་ནང་བླུགས་བཞག་ཡིན་པ། བླུགས་དུས་ཙམ་པ་ལ་ཨ་ནི་ཉི་མ་ཁ་ཤས་ཤིག་ངས་ཅིག་ལྟ་ཡིན། ངའི་bank ནང་། ངའི་bank ནང་ཅིག་ལྟ་ཡིན། ད་ངའི་bank ནང་སྒོར་མོ་ཁྲི་5་སླེབས་ཤག་ཨ་ནི་དེ་གར་ཟེར་ན་ཨ་ཅག་ད་ལྟ་དེ་གི་དེ་གི་ཞིག་ལ་གི་ཨ་ནི་མོ་ང་ལ་ལས་འགུལ་རེད། ངའི་ཞི་བའི་ལས་འགུལ་རེད། Peace Walk for Free Tibet རེད། ཊོ་རོན་ཊོ་ང་ཨོ་ཊ་ཝ་ཨོ་ཊ་ཝ་ནང་འགྲོ་དགོས་དུས་ཙམ་པ་ལ་ཨ་ནི་མོ་གི་ང་ཚར་གཉིས་པ་དེ་སྐབས་སུ་རེད། ཨ་ནི་ང་ཅེག་གི་འདི་འདྲ་བྱས་ནས་མོ་གི་མོ་ཊ་ནང་ནས་ང་ཨ་འདྲ་ཅིག་སྤྲད་ཟེར་ར། ང་ད་སྤྲད་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན་ངས་ལས་འགུལ་སྤེལ་གི་ཡོད་དུས་ཙམ་པ་ལ་སོ་སོ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སོ་སོ་འགྲོ་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་ད་ཅིག་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ང་ལ་ལམ་ཁ་ལ་ཁྱོད་རང་གི་ཁ་ལག་ཡག་པོ་ཟ། ཨ་ནི་ཅིག་རྗེས་མ་རོགས་པ་ག་རེ་རྒྱག་དགོས་ན་ཅིག་དཀའ་ངལ་འདྲ་འཕྲད་ན་ཨ་ནི་ལབ་ཤག་ཨ་ནི་ང་ཚོ་དེ་ག་འདྲ་མི་འདྲ་ག་རེ་ཅིག་ལས་ན་ལས་དགོས་ལབ་སོང་མྱོང་ཅིག་ཡ་ཡ་ལས། ཨ་ནི་དེ་རྗེས་ལ་ཨ་ནི་ངའི་bank ནང་དེ་གི་receive ཨ་ཅག་ད་དེ་གི་ཞིག་ལ་གི་receive དེ་མོ་གི་ང་ཡ་སྤྲད་དེ་500་འདྲ་ཅིག་ཡོད་ཟེར་ར། ཨ་ནི་དེ་གོང་ལས་ཁུར་ཁ་ཤས་བརྒྱབ་ཡོད་ཟེར་ར། ཧ་གོ་ཡོད་ས་མ་ར། ཨ་ནི་ངའི་bank ནང་ཉི་མ་ཁ་ཤས་ཤིག་bank ནང་ཅིག་ལྟ་ཡིན། ད་bank ནང་ཌོ་ལར་ཁྲི་5་སླེབས་ཤག་དེ་ནས་ད་ང་ནི་སྒོར་མོ་ཌོ་ལར་ཁྲི་5་bank ནང་མེད་ར། སྐད་ཆ་དྲང་མོ་ཞིག་དངུལ་ཁང་ལ། དེ་ངས་ཉི་མ་བསམ་བློ་མང་པོ་བཏང་ཡིན། ད་ད་དེ་ཨ་ཅག་ད་ད་དེ་གི་ཞིག་ལ་གི་མོ་ང་ལ་500་སྤྲད་ཡོད། ད་ད་པར་དེ་ནོར་ཡོད་ས་རེད་ཟེར། ཨ་ནི་ངས་མོ་ལ་phone བཏང་ཡིན། ཨ་ནི་phone བཏང་ནས་ཨ་ཅག་དེ་གི་ཞིག་ལ་རེ་phone བཏང་ནས་ཨ་ནི་ངའི་bank ནང་སྒོར་མོ་ཁྲི་5་ཅིག་སླེབས་ཤག་ལབ་ཡིན། ཌོ་ལར་ཁ་ན་ཌ་ཌོ་ལར། ཨ་ནི་འདི་ངའི་མ་རེད། ང་དེ་འདྲ་པེ་ཆ་མེད། ད་100%་ཁྱོད་ཀྱི་པེ་ཆ་རེད་ཤག་ཨ་ནི་ཁྱོད་ཀྱི་ཐུ་བར་དངུལ་ཁང་ལ་bank ལ་phone བཏང་། འདི་འདྲ་ངའི་bank ནང་པེ་ཆ་འདི་འདྲ་མང་པོ་སླེབས་ཤག 100%་ཁྱོད་མ་གཏོགས་འགྲོ་ས་མེད། ཨ་ནི་ཁྱོད་ཀྱི་པེ་ཆ་དེ་ཨ་ནི་ཕར་phone བཏང་ཨ་ནི་ལེན་ན་ལེན་ལབ་ཡིན་པ། ཨ་ལས་ང་ཧ་གོ་མ་སོང་། ཡ་ཡ་ང་རྗེས་མ་ཅིག་ལྟ་དགོས་ལབ་ཟེར། ཨ་ནི་ཉི་མ་ཁ་ཤས་རྗེས་ལ་དེ་འདྲ་དེ་པེ་ཆ་ཕར་འཐེན་ཤག་འོ་འདི་འདྲ་ཅིག་རེད། དེ་ཚར་གཉིས་པ་དེ་རེད། ང་ལ་རྒྱབ་སྐྱོར་བྱ་ཡ་དེ། ང་རྒྱབ་སྐྱོར་བྱ་དགོས་དེ་ངས་ལས་འགུལ་སྤེལ་དགོས་དེ་དེ་གི་ཆེད་དུ་དངོས་གནས་དྲང་གནས་གི་ཨ་ཅག་དཔེ་ལྷག་བསམ་ཆེན་པོ་དངོས་གནས་འདི་འདྲ་ཅིག་རེད་ཤག་ཨ་ནི་ཚར་གསུམ་པ་དེ་ལ་ང་ཨ་ཅག་དེ་གི་ཞིག་ལ་གི་ག་དུས་ང་རོགས་པ་རྒྱག་རེད་ལབ་ན། ཨ་ནི་ང་2022་ལོ་ཨ་ནི་ཁ་ན་ཌ་ཨ་ནི་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་ཨ་ནི་ངས་བོད་དོན་དྲིལ་བསྒྲགས་དང་བོད་རང་དབང་གི་ཆེད་དུ་ངས་རྐང་འཁོར་ཡོད་ར། ང་ཚོས་ལྕགས་རྟ་བཟོ་གི་ར། ཨ་ནི་ད་ང་ཚོ་གི་bicycle ཡོད་ར། Rally Bicycle Across Canada ཡོད་ར། དེ་ཆེད་དུ་ང་འགྲོ་རྒྱུ་དེ་རེད། ད་ཐེངས་དང་པོ་རེད། 2022་ལོ་ང་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་བསྐོར་ནས་འགྲོ་ཡ་དེ་བོད་དོན་དྲིལ་བསྒྲགས་ཀྱི་ཆེད་དེ་ཚར་གཉིས་པ་དེ་རེད། ཨ་ནི་དེའི་ལོ་དེ་ལ་ང་ཨ་ནི་ཨ་ཅག་ཚར་གསུམ་པ་དེ་ང་རྒྱབ་སྐྱོར་དེ་ཨ་ཅག་དེ་གང་འདྲ་ཅིག་རེད་ལབ་ན། ཨ་ཅག་དེ་གི་ཞིག་ལ་གི་ཨ་ནི་དེའི་རྐང་འཁོར་བསྐོར་ནས་ལོ་དེ་ལ་ང་འགྲོ་རྒྱུ་དེ་སྐབས་སུ་རེད། ཨ་ནི་ཨ་ཅག་དེ་གི་ཞིག་ལ་གི་ང་ཉི་མ་གཅིག་ལ་ཨ་ནི་ང་སྐད་བཏང་སོང་ཉོ་རྒྱུ། མོ་གི་རྐང་བཙུགས་ནས་ང་མོ་རང་གི་ཉོ་རྒྱུ་ཁྱོད་ཤི་དཀའ་ལས་རྒྱག་གི་འདུག་ཟེར། ཨ་ནི་མོ་རང་ཨ་མ་དེ་དེ་ཨོག་ཝེལ་ལ་བསྡད་ཤག་ཁོང་ཚོ་ཨ་ནི་ང་ལ་སྐད་བཏང་། ང་ལ་པར་ཊི་དེ་འདྲ་ཁོང་ཚོ་གི་ཉོ་རྒྱུ་དེ་འདྲ་ཅིག་བཏང་ནས་དཔེ་ཁ་ལག་མང་པོ་ཞིག་བཏང་ཤག་མོ་ཊ་ནང་ཡོད། འོ་དེ་འདྲ་བྱས་ན་ཨ་ནི་ཨ་ཅག་དེ་གི་ཞིག་ལ་ང་ད་ཁྱོད་རྐང་འཁོར་བསྐོར་འགྲོ་ཡ་དཔེ་དངོས་གནས་དཀའ་ལས་ཆེན་པོ་རྒྱག་གི་འདུག་ཟེར། ཨ་ནི་དེ་ལ་ང་ཚོ་གི་རྒྱབ་སྐྱོར་རྒྱག་དགོས་རེད། ཁྱོད་དངོས་གནས་ཤི་ང་ཚོ་བོད་པ་ལ་དཀའ་ལས་ཤིག་རྒྱག་གི་འདུག་ཟེར་ཉོ་རྒྱུ། དེ་འདྲ་སྒུག་མ་ལ་ནི་ཨ་ཅག་དེ་གི་ཞིག་ལ་གི་ཉོ་རྒྱུ་མོ་གི་ཁང་པ་ནང་འགྲོ་སོང་དཔེ་མི་སྲིད་མང་པོ་བཏང་ཤག་ད་དེ་མོ་ཊ་དེ་འདྲ་རྒྱ་གར་གི་ཡོད་ར། མོ་ཊ་ཊྲག་འགྲོ་དེ་འདྲ་ཅིག་སླེབས་སོང་ར། འོ་དེ་འདྲ་ཅིག་དེ་ཉོ་ང་ལ་ཉོ་རྒྱུ་མོ་གི་ཁེག་སྟབས་དེ་ནི་ད་ག་ནང་བཞིན་གི་ནི་ད་ཁ་ལག་དེ་འདྲ་མང་པོ་ཞིག་ལ་འགྲིག་ཤག་དེ་ཕྱི་ལོགས་ལ་ཡོད། ད་དེ་དབྱར་ཁ་སྐབས་སུ་རེད། ཨ་ནི་ང་ད་དེ་སེ་ཀལ་བཏང་ནས་2022་ལོ་རེད། དབྱར་ཁ་རེད། འགྲོ་ཡོད་མ་རེད། དང་པོ་མ་སོང་ནས་ངན་དེ་རེད། ཨ་ནི་དེ་རྗེས་ལ་མོ་གི་ང་ལ་ ཨ་ནི་སྒོར་མོ་1000། ཨ་ནི་ཁ་ཤི་ཁོ་ར་སྒོར་མོ་1000་ཅིག་མོ་གི་ནང་ནས་དེ་གི་པར་རིས་གི་ཕྱི་རོལ་རེད། ཨ་ནི་ད་ཁྱོད་ཀྱི་དངོས་གནས་དཀའ་ལས་འདི་འདྲ་ཆེན་པོ་རྒྱག་གི་འདུག་ཟེར། ཨ་ནི་ང་ཚོ་གི་རྒྱབ་སྐྱོར་བྱ་དགོས་ཡ་ད་ཡིན་དང་ཡིན་ཟེར། ཨ་ནི་དེ་ད་ང་རྒྱབ་སྐྱོར་བྱ་ཡ་དེ་ག་རེ་བྱེད་ལབ་ན། ང་འཇོན་ཐང་ཆེ་དྲགས་ནི་མ་རེད། ང་ཕོ་གསར་རྫིག་དྲགས་ནི་མ་རེད། ཨ་ནི་ང་སློབ་སྦྱོང་ནི་དཔེ་དེ་ཤུགས་ཆེན་པོ་ཡོད་ནི་མ་རེད། དྲང་མོ་བཤད་ན་ག་རེ་རེད་ལབ་ན། ངའི་རྒྱལ་ཁབ་དང་མི་རིགས་ཆེད་དུ་དངོས་གནས་ང་འཇོན་གི་འདུག་ལབ་ན་འཇོན་གི་མེད་གི་ལབ་ན་རེད། གང་ལྟར་ཀྱང་ངས་ཁྲོ་རུང་ཁྲོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་རྒྱལ་བ་རིན་པོ་ཆེ་ལ་གཟའ་ཉིན་མོ་དཀའ་ལས་སུ་རྒྱག་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་གི་ང་རང་ལ་ཟེར་ན་བརྒྱ་ཆ་100་རེད་བསམ་གི་ཡོད། དེ་འདི་ཙམ་པ་ལ་ནི་ཨ་ཅེ་བདེ་སྐྱིད་ཕྱུག་ལགས་ཀྱིས་འདི་འདྲ་བྱས་ན་ནི་ང་དེ་གི་ཉི་མ་ད་2022་ལོ་རེད། ང་རྐང་འཁོར་མ་བསྐོར་ནས་སྔོན་དེ་ལ་དངོས་གནས་དྲང་གནས་གི་སོ་སོ་གི་ཕ་མ་གཅིག་པ་ཟེར་ན་རེད། སོ་སོ་གི་ཕ་ཡུལ་གཅིག་པ་ཟེར་ན་རེད། སོ་སོ་གི་གྲོགས་པོ་ཡག་ཤོས་དེ་ངའི་ཨ་ཅེ་བདེ་སྐྱིད་ཕྱུག་ལགས་ང་ལ་འདི་འདྲ་གི་རྒྱབ་སྐྱོར་བྱས་ནས་དངོས་གནས་དེ་བྱ་དགོས་ཡ་དེ་ག་རེ་བྱས་ན་ངའི་རྒྱལ་ཁབ་ཟིག་གི་ཆེད་དུ། བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་དངོས་གནས་འདི་འདྲ་ཟིག་ཆེད་དུ་ཨ་ཅེ་བདེ་སྐྱིད་ཕྱུག་ལགས་ཀྱིས་ང་ལ་དངོས་གནས་དྲང་གནས་ཀྱི་མཐོང་སྤྲད། དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་གི་ཆེད་དུ་དངོས་གནས་འདི་འདྲ་ཅིག་ང་ལ་རིན་ཐང་སྤྲད་ཆང་ནི་མོ་གི་སྙིང་རྗེ། དེ་འདྲ་ཅིག་ནི་འགྲོ་སོང་མང་པོ་ཞིག་གཏོང་ཆང་ནི་སྙིང་རྗེ། ང་ལ་སྒོར་མོ་1000་ཟིག་ད་ཚར་གསུམ་པ་དེ་རེད། ང་རྐང་འཁོར་བསྐོར་ནི་མ་སོང་སྔོན་དེ་རེད། འོ་འདི་འདྲ་ཟིག་བྱས་ནས་མོ་གིས་ང་ལ་འགྲོ་ཁ་ཏག་ཏག་ལ་ང་སྒོར་མོ་1000་ཟིག་ཁ་ཤས་སྤྲད་སོང་ར། ཨ་ནི་ཁྱོད་ཀྱི་ལམ་ཁ་ལ་རྗེས་མ་དཀའ་ངལ་ག་རེ་ཡོད་ན་ཁོང་ཚོ་ལ་ཕོན་བཏང་ཤག་ཨ་ནི་ཁོང་ཚོ་དེ་ཐག་རིང་པོ་ཡོད་ན་ཁོང་ཚོ་མ་ནི་གནམ་གྲུ་ནང་སླེབས་ན་འགྲིག་གི་རེད། ཁྱོད་ལ་དཔེ་དཀའ་ངལ་ཆེན་པོ་འདི་འདྲ་འཕྲད་ན་ལབ་ཤག་ཟེར་སྙིང་རྗེ། དེ་འདྲ་གི་ཨ་ཅག་སེམས་ཤུགས་ཆེན་པོ་རེད་ཤག་དངོས་གནས། དེ་དུས་ཙམ་པ་ལ་ཨ་ཅག་བདེ་སྐྱིད་ཕྱུག་ལགས་འདྲ་ཟེར་ན་འདི་འདྲ་རེད། གནས་སྟངས་འདྲ་ཞིག་དེ་མ་ཡིན་པའི་གི་མོ་གིས་ང་ལ། མོ་གི་པཱ་ལགས་དང་ཨ་ནི་མོ་གི་སྤུན་ཀྱག་དེ་འདྲ་ད་ལྟ་དེ་ཁ་གི་རི་ལ་ཡོད། ཨོ་ཁ་གི་རི་ལ་ཡོད་ལ་སོང་། ཨ་ནི་ཁྱོད་རང་རྗེས་མ་ཕར་བསྡད་ས་དེ་འདྲ་མེད་ན་ཡིན་གཅིག་མོ་གི་ཕོན་བཏང་བཞག་དགོས། ཨ་ནི་ཕར་ཞག་ལ་རག་པ་ག་རེ་རྒྱག་དགོས་ན་ཨ་ནི་མོ་གི་པཱ་ལགས་དང་ཅོ་ཅོ་དེ་ཚོ་ཚང་མ་ཁ་གི་རི་ལ་འདུག་ཨ་ནི་མོ་གི་ཕོན་བཏང་བཞག་དགོས། རྗེས་མ་ཁྱོད་གལ་ཏེ་ཕར་སླེབས་ན་ཨ་ནི་ཁོང་ཚོས་ཁྱོད་ལ་རྒྱབ་སྐྱོར་ཧང་སང་བྱ་གི་རེད། མོ་གི་ཕོན་བཏང་དགོས་ཟེར། ཨ་ནི་དེ་འདྲ་བྱིན་ཚར་གསུམ་པ་དེ་དེ་འདྲ་བྱུང་རེད། དེ་རྗེས་ལ་ང་ཁ་གི་རི་ལ། ཝན་ཁུ་ཝར་ནས་ང་ཁ་གི་རི་ལ་རྐང་འཁོར་བསྐོར་ནས་སུ་སླེབས་དུས་ཁ་གི་རི་སླེབས་དུས་ང་དེ་ནས་ཨ་ནི་མོ་གི་ཅོ་ཨ་ཅག་བདེ་སྐྱིད་ཕྱུག་ལགས་ཀྱི་སྤུན་ཀྱག་དེ་པཱ་ལགས་གཉིས་ཀ་ང་ལྟ་གི་སླེབས་སོང་། པཱ་ལགས་དེ་ལོ་ཆེན་པོ་རེད་ཤག་ལོ་90་ནང་སུ་རེད་ཤག་མོ་བདེ་སྐྱིད་ཕྱུག་ལགས་ཀྱི་པཱ་ལགས་ཡིན་ཟེར་ང་རྐང་བཙུགས་ནས་ཁོ་ཐུག་སོང་ར། ང་སྒུག་བསྡད་འདུག་སྙིང་རྗེ། དེ་འདྲ་བྱས་ནས་ཨ་ཅག་བདེ་སྐྱིད་ཕྱུག་ལགས་ཀྱི་ཨ་ནི་པཱ་ལགས་ཀྱིས་ང་ལ་ཨ་ནི་འདི་འདྲ་ཅིག་གཡུ་ཁོག་འདྲ་བོ་ཅིག་སྤྲད་སོང་ར། དེ་རྗེས་ལ་ངས་དེ་ལྟ་ཡིན་དུ་བདེ་སྐྱིད་ཕྱུག་ལགས་ཀྱི་པཱ་ལགས་ཡིན་ཟེར་བཞག་འདུག་ཨ་ནི་ཁོ་གིས་ན་སྙིང་རྗེ་མོ་གིས་འདི་འདྲ་ང་ལ་རྒྱབ་སྐྱོར་ཆེ་ལབ་ཡོད་ས་ར། སྙིང་རྗེ་སྒོར་མོ་1000་ཟིག་པཱ་ལགས་དེ་ང་ཁ་གི་རི་ནས་གནང་སོང་། ཨ་ནི་དེ་གི་ཅོ་ཅོ་དེ་གི་སྤུན་ཀྱག་དེ་གི་མོ་གི་སྤུན་ཀྱག་བྷ་ར་དར་དེ་ནས་ང་སྒོར་མོ་1000་ཟིག་གནང་སོང་། དེ་ག་རེ་བྱས་ལབ་ན་མོ་གིས་འགྲེལ་བཤད་ཡག་པོ་བརྒྱབ་ཡོད་ཀྱི་ར། ད་སངས་རྒྱས་སྐྱབས་སྙིང་རྗེ་རྐང་འཁོར་བསྐོར་ནས་དཀའ་ལས་འདི་འདྲ་རྒྱག་གི་ཡོད་རེད། དེ་ཡིན་དུས་ཙང་ང་ཚོ་ཡིན་ན་ཞིག་རྒྱབ་སྐྱོར་བྱ་དགོས་རེད། འདི་འདྲ་ལབ་ཡོད་ས་ར། མོ་གིས་འདི་འདྲ་ཡིན་དུས་ཙམ་པ་ལ་ངས་རྗེས་ལ་བལྟས་དུས་ཙམ་པ་ལ་མོ་གི་ཅོ་ཅོ་ད་དེ་པཱ་ལགས་གཉིས་ཆ་གི་དེ་བདེ་སྐྱིད་ཕྱུག་ལགས་ཀྱི་པཱ་ལགས་དེ་སྤུན་ཀྱག་ཡིན་ཟེར་བཞག་འདུག་དེ་ཡིན་དུས་ཙམ་པ་ལ་དེ་གཉིས་ཀྱིས་ང་ལ་ཁ་གི་རི་ནས་ང་2022་ལོ་རེད་ད། དེ་འདྲ་ཅིག་ང་སྒོར་མོ་1000་1000་དེ་གནང་པས། ཁོང་ཚོ་ཡིན་ན་དངོས་གནས་དྲང་གནས་མི་རིགས་ཀྱི་ཆེད་དུ་ཞིག་སེམས་ཤུགས་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་ངས་ག་རེ་བཤད་ཀྱི་ཡོད་ལབ་ན། དངོས་གནས་ཀྱི་ཨ་ཅག་བདེ་སྐྱིད་ཕྱུག་ལགས་འདྲ་ཟེར་ན་སློབ་སྦྱོང་འདུག་ཨ་ནི་དངོས་གནས་འཇོན་ཐང་ཆེན་པོ་འདུག་ཁ་ན་ཌར་2022་ལོ་སླེབས་རྒྱུ་རེད་འདུག་དེ་ཡིན་དུས་ཙམ་པ་ལ་མོ་རང་ཡིན་ན་དངོས་གནས་དྲང་གནས་ཀྱི་སྐད་ཆ་རྒྱབ་ལག་བཤད་ན་སུ་རེད་མི་འདུག་སྐད་ཆ་ཁ་བར་ཁ་ཐུག་བཤད་ན་ཡིན་ན་མི་རྫུ་རྒྱུ་དེ་ཧ་གོ་འཇུག་གི་ར། དེ་ཡིན་དུས་ཙམ་པ་ལ་དངོས་གནས་ཨ་ཅག་བདེ་སྐྱིད་ཕྱུག་ལགས་འདྲ་ཟེར་ན་མོ་རང་དངོས་གནས་དྲང་གནས་ཀྱི་ང་འདྲ་ཟེར་ན། ད་ལོ་ཐུབ་པ་ཡིན་ན་ང་ཚོའི་ཁྲོ་རུང་ཁྲོ་ལ་དངོས་གནས་ཡག་པོ་ཡོད་རེད་བསམ་གི་འདུག་ར། དེ་དུས་ཙམ་པ་ཚང་མ་གིས་དངོས་གནས་ཀྱི་ཨ་ཅག་བདེ་སྐྱིད་ཕྱུག་ལགས་གཅིག་ནས་བུད་མེད་ཟེར་རེད། དངོས་གནས་དྲང་གནས་ཨ་ནི་མོ་རང་གི་འདི་གི་སྐད་དང་འཇོན་ཐང་འགྲོ་སྟངས་དང་ད་ཁྲོ་རུང་ཁྲོ་ལོ་མང་པོ་བསྡད་ར། ཨ་ནི་དེ་ནང་བཞིན་གྱི་ད་ལྷག་བསམ། ཨ་ནི་དེ་ནང་བཞིན་སློབ་སྦྱོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་ཁྲོ་རུང་ཁྲོ་སྤྱིར་བཏང་གི་ངས་ང་ཚོའི་ད་ལྟ་གི་ཚགས་གཙོ་བསོད་ནམས་ལྷ་དཀར་ལ་སྡུག་ཅག་འདི་འདྲ་རྩ་བ་ནས་བཤད་ཀྱི་མེད། གཅིག་གཅིག་བཤད་དགོས་ཡ་མེད། སྐད་ཆ་དྲང་མོ་བཤད་ཀྱི་ཡོད་ར། ཡིན་ན་ད་དངོས་གནས་བསོད་ནམས་ལྷ་དཀར་ནི་ཚར་ཨོ་སི་བསྡད་ར། དེ་གི་ད་ང་འདྲ་ཟེར་ན་བུད་མེད་ཅིག་ཐོབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་ཚང་མ་གིས་ང་ཚོ་ཨ་ཅག་ད་ལྟ་བདེ་སྐྱིད་ཕྱུག་ལགས་ལ་དངོས་གནས་དྲང་གནས་གི་ཨ་ནི་མོ་འོས་བླུགས་ན་མོ་ད་ལོ་ཐོབ་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་བུད་མེད་སུ་ཐོབ་ན། ང་ར་ཟེར་ན་ཡག་པོ་མཐོང་གི་ཡོད། དེ་འདྲ་ཙང་ཚང་མ་གི་དངོས་གནས་ཨ་ཅག་བདེ་སྐྱིད་ཕྱུག་ལགས་ལ་རྒྱབ་སྐྱོར་བྱ་རོགས་གྱིས། མོ་རང་ནས་ཡིན་ན་དངོས་གནས་གི་ང་ཚོ་གི་ཁྲོ་རུང་ཁྲོ་གི་ནང་ལོགས་ལ་མང་པོ་ཅིག་ལ་མོ་གི་རྒྱབ་སྐྱོར་བྱ་གི་ཡོད་རེད། རགས་པ་རྒྱག་གི་ཡོད་རེད། དཔལ་འབྱོར་གི་ཐོག་ཡིན་ན་རེད། དངོས་གནས་དྲང་གནས་ཨ་ནི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ན་མོ་གི་ཞིག་འགྲོ་སྟངས་འདུག་སྟངས་ཡིན་ན་རེད། ག་རེ་ཡིན་ན་ཞིག་རེད། དེ་གང་བུད་མེད་ཟེར་དུས་མོ་ཐོབ་ན་ཡག་པོ་མཐོང་གི་འདུག་ང་འདྲ་ཟེར་ན་དངོས་གནས་དེ་ག་ནི། ཚང་མ་གི་དངོས་གནས་ཨ་ཅག་བདེ་སྐྱིད་ཕྱུག་ལགས་ཁྲོ་རུང་ཁྲོ་ཡོད་རྒྱུ་གི་བོད་པ་ཚང་མ་གི་དངོས་གནས་དྲང་གནས་གི་ཨ་ནི་ད་ལོ་ཨ་ནི་དངོས་གནས་དྲང་གནས་གི་ང་ཚོ་ཨ་ཅག་བདེ་སྐྱིད་ཕྱུག་ལགས་ལ་དངོས་གནས་གི་རྒྱབ་སྐྱོར་བྱས་ནས་ཨ་ནི་ང་ཚོ་གི་འོས་བླུགས་ཡ་ད་ང་འདྲ་ཟེར་ན་དཔེ་གལ་ཆེན་པོ་འདུག་ཨ་ནི་ བསོད་ནམས་ལྷ་དཀར་རྒྱབ་སྐྱོར་བྱས་ནི་དེ་ཚོ་ནི་ཡིན་ད་ཡིན། ང་སྤྱིར་བཏང་གི་ད་ལྟ་བར་ལ་དེ་མོ་ཟིག་རྩ་བ་ནས་ནི་ནང་དེ་མོ་ལ་ཅིག་ཆི་ཟིག་གོ་ནི་གཏོང་ལོང་ཆེན་པོ་ད་དེ་འདྲ་ཞིག་ཨ་འདྲ་མེད་ར། ཡིན་ན་ད་ང་ག་རེ་བསམ་སོང་ལབ་ན། ཨ་ཅག་བདེ་སྐྱིད་ཞིག་ལ་ངས་བསམ་བློ་མང་པོ་བཏང་ཡིན། ཐོབ་སོང་ན་དངོས་གནས་ཡག་པོ་འདུག་ཨ་བསམ་སོང་། གཅིག་ནི་ག་རེ་ཟེར་ན་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟེར་ན་ང་གཉིས་ངོ་ཤེས་གི་མེད། དངོས་གནས་དྲང་གནས་མེད། དཔེ་དེ་ཧང་སང་ང་གྲོགས་པོ་ཡག་པོ་ལོ་མང་པོ་འགྲུལ་བསྡད་ཡོད་རེད། ད་ཡིན་ན་ཡང་ཨ་ཅག་བདེ་སྐྱིད་ཞིག་ལ་རྩ་བ་ནས་ནས་ཅིག་ལོ་མང་པོ་འགྲུལ་མྱོང་དེ་འདྲ་རྩ་བ་ནས་ནས་མེད། ཕ་ཡུལ་གཅིག་པ་ནས་མ་རེད། ཡིན་ན་ང་ཚོ་ཚང་བོད་པ་གཅིག་པ་ར། དྲང་མོ་བཤད་ན་ར། དེ་འདི་ཙམ་པ་ལ་ང་ངོ་ཤེས་འགྲུལ་མྱོང་དེ་འདྲ་མང་པོ་མེད། ད་ང་ལས་འགུལ་སྤེལ་ན་ད་ང་ལ་ཉོ་རྒྱུ་རྒྱབ་སྐྱོར་གྱི་འདི་འདྲ་གི་ཕྱིན་ངའི་ཨ་ཅག་དེ་དུས་སུ་ཧ་གོ་སོང་། གཞན་པ་དངོས་གནས་དྲང་གནས་གི་ང་ཉི་མ་རྟག་པར་དེ་མོ་གི་ཅིག་ཡོད་ར། མཉམ་དུ་འགྲོ་ཡ་འདུག་ཡ་ད་ཅིག་ཡོད་ར། དེ་མོ་རྩ་བ་ནས་ནས་མེད། དེ་འདི་ཙམ་པ་ལ་ད་ང་ག་རེ་བསམ་སོང་ལབ་ན་ཨ་ཅག་བདེ་སྐྱིད་ཞིག་ལ་ར་དུས་སུ་འགྲེལ་བཤད་ཟིག་བརྒྱབ་ན་བསམ་སོང་། ང་སྐད་ཆ་དྲང་མོ་བཤད་གི་མ་གཏོགས་ང་ལ་འདི་ནས་ངས་ཚེ་བཙུགས་ནོ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ད་སྤྱིར་བཏང་ན་བྱ་དགོས་ཡ་མི་འདུག་ང་མི་སུ་གཅིག་གི་ཨོ་ཁྱོད་ཀྱི་ཨ་ཅག་བདེ་སྐྱིད་ཞིག་སྐོར་ལ་ཅིག་བཤད་རོགས་བྱེད་ད་དེ་འདྲ་རྩ་བ་ནས་ནས་མི་འདུག་ང་རང་གི་དངོས་གནས་མདང་དགོང་ད་ངས་བསམ་བློ་བཏང་ར་ནས་དངོས་གནས་ད་ཨ་ཅག་བདེ་སྐྱིད་ཞིག་ལ་ཐོབ་ན་འདྲ་བསམ་སོང་ར། ང་རང་གི་སེམས་གི་ནང་དུ་ཅིག་བསམ་སོང་དུས་ང་ཁར་ཁབ་དེ་གི་ལས་ཀ་དེ་བྱ་ནི་ཟིག་ཡིན། དེ་ཡིན་དུས་ངས་མདང་དགོང་ད་བསམ་བློ་ཅིག་འཁོར་སོང་། ད་དངོས་གནས་བུད་མེད་ཅིག་ཐོབ་ན་བསམ་སོང་། དེ་ནང་བཞིན་གི་ང་རང་འདྲ་ཟེར་ན་ཨ་ཅག་བདེ་སྐྱིད་ཞིག་ལ་གི་ངས་ལས་འགུལ་སྤེལ་ཡ་གི་ང་ལས་འགུལ་སྤེལ་གི་ཡོད་རེད། བོད་རྒྱལ་ཁབ་ཟིག་གི་མིང་ཟིག་ཁུར་ཆ་ནས་ངས་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ཅིག་ལས་ཀ་ཟིག་བྱེད་བསྡད་ཡོད་རེད། དེ་འདི་ཙམ་པ་ལ་དེ་གི་རྒྱུ་མཚན་གི་ང་ནི་ངོ་མ་ང་ཅིག་དཔེ་ཆ་དེ་འདྲ་ང་དཔལ་འབྱོར་གི་རྒྱབ་སྐྱོར་བྱ་ཡ་དེ་ཚོ་ངས་ལབ་མྱོང་རྩ་བ་ནས་ནས་མེད། ཡིན་ན་དེ་འདྲ་ཟིག་བྱས་ན་ང་སུ་ར་འབྲེལ་བ་བྱས་ན་མྱོང་རྗེས་ད་ང་ལ་ལས་འགུལ་སྤེལ་དགོས་དུས་ཙམ་པ་ལ་ང་ལ་ཅིག་རྒྱབ་སྐྱོར་དཔལ་འབྱོར་གི་ཐོག་རྒྱབ་སྐྱོར་རེད། ཨ་ནི་ཅིག་རིན་ཐང་སུ་སྤྲད་ཆང་ནི་ད་ང་ལ་དངོས་གནས་མི་རིགས་ཀྱི་ལ་རྒྱ་སུ་མེད་ནི་ཟེར་ན་ལས་པོ་ན་འཁོར་ཐུབ་གི་མ་རེད། སྐད་ཆ་དྲང་མོ་བཤད་ཡིན། ད་དཔེ་ཆ་ག་ཚོད་ཡོད་ན་ལས་པོ་ན་དེ་འདྲ་གི་ལས་འགུལ་སྤེལ་ནི་སི་ད་དེང་སང་སྤྱི་ཚོགས་བཙན་བྱོལ་ལུང་པ་ལ་ཉུང་ཉུང་འདུག་ཨ། དེ་འདྲ་མི་རིགས་དང་རྒྱལ་ཁབ་ཀྱི་དཀའ་ལས་རྒྱག་ནི་དེ་ཚོ་ཤི་ད་མཐོང་གི་མ་རེད། སྐད་ཆ་དྲང་མོ་བཤད་ཡིན། ད་དེ་ཡིན་དུས་ན་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟེར་ན་དངོས་གནས་དྲང་གནས་གི་ཅིག་ངའི་ལས་འགུལ་སྤེལ་རྒྱུ་གི་རྒྱུ་མཚན་ལ་བརྟེན་ཆང་ནི་ས་ར་ཅིག་འབྲེལ་བ་བྱ་སྟངས་ལ་བལྟས་དུས་ཨ་ཅག་བདེ་སྐྱིད་ཞིག་ལ་ཅིག་མི་རིགས་ཀྱི་ལ་རྒྱ་དེ་སོ་སོ་བོད་པ་ཟིག་ཡིན་དུས་འགན་འཁྲི་ཟིག་ཡོད་ར། འགན་ཅིག་ཁུར་ཆང་ནི་དངོས་གནས་དྲང་གནས་གི་དེ་འདྲ་ཟིག་ངས་བསམ་གི་ཡོད་ར། ངས་100%་དེ་འདྲ་ཅིག་བསམ་གི་ཡོད་མ་གཏོགས་དཔེ་ཆ་བཟོ་རྒྱུ་དེ་ཁ་རེ་ཆི་ཇིག་ཇིག་དང་དཔེ་ཆ་བཟོ་རྒྱུ་དེ་པ་ལག་རྒྱབ་ཆོག་ཆོག་དེ་འདྲ་རེད་མི་འདུག་སྐད་ཆ་དྲང་མོ་བཤད་ན་མོ་རང་འདྲ་ཟེར་ན་ནང་མི་མང་པོ་འདུག་དེ་གོང་སིང་གལ་མ་དར་རེད། དེ་གོང་ལ་མོ་ལ་སྤུ་གུ་གསུམ་ཡོད་རེད། ཆུང་ཆུང་རེད། དེ་དུས་ཙམ་པ་ལ་དངོས་གནས་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ཟེར་ན་ངས་ཐོབ་ན་དངོས་གནས་ང་འདྲ་ཟེར་ན་ཡག་པོ་མཐོང་གི་ཡོད་ར། དེ་དུས་ཙམ་པ་ལ་ཅིག་ལུགས་མི་ལུགས་ལ་ཡ་དེ་ཁྱོད་རང་ཚོས་ལྟ་ཡ་རེད། གཞན་པ་ངས་སྐད་སྐུལ་ཅིག་ངས་སྡུག་ཅག་དེ་འདྲ་ཞིག་མེད། སྐད་ཆ་དྲང་མོ་ཞིག་སུ་བསོད་ནམས་ལྷ་དཀར་ཡིན་ན་ངས་དགྲ་བསགས་ཁུལ་གྱིས་ད་སྡུག་ཅག་ཞིག་དགོས་རྩ་བ་ནས་ནས་དཀོན་མཆོག་གསུམ་མེད། ད་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ར། དེ་དུས་ཙམ་པ་ལ་ནི་ང་རང་འདྲ་ཟེར་ན་རེ་བ་ལ་དངོས་གནས་ཨ་ཅག་བདེ་སྐྱིད་ཞིག་ལ་ད་ལོ་ང་ཚོ་ཁྲོ་རོང་ཁྲོ་གི་ད་བོད་པ་14000་5000་ཡོད་རེད། ཚང་མ་གི་ཅིག་བླུག་ཐུབ་ན་ཨ་ནི་བུད་མེད་ཅིག་ལ་ལོ་གཉིས་ལ་གོ་སྐབས་ཅིག་སྤྲད་ནས་དངོས་གནས་དྲང་གནས་གི་དེ་ནས་ཅིག་ང་ཚོ་གི་འཇོན་ཐང་དང་དེ་གི་ང་ཚོ་གི་དངོས་གནས་དེ་འདྲ་ཅིག་བསྟན་ན་ང་འདྲ་ཟེར་ན་དཔེ་ཡག་པོ་མཐོང་གི་ཡོད། བུད་མེད་ཐོབ་ན་བསམ་གི་འདུག་སྐད་ཆ་དྲང་མོ་བཤད་ད་ཁྲོ་རོང་ཁྲོ་ནང་ཡང་བུད་མེད་དུ་མང་ཆེ་བུད་མེད་དུ་སུ་སློབ་སྦྱོང་དཔེ་ཤུགས་ཆེན་པོ་དེ་དངོས་གནས་བུད་མེད་འདུག་ཁྲོ་རོང་ཁྲོ་སྐད་ཆ་དྲང་མོ་བཤད་གི་ཡོད། ཨ་ནི་ད་ག་ནང་བཞིན་གི་ད་ག་ཚད་ཨ་ཅག་བདེ་སྐྱིད་ཞིག་ལ་འདྲ་ད་ལོ་2020་ད་འདི་གི་ད་ལོ་26་ལོ་ད་འདི་ཐོབ་པ་ཡིན་ན་ར་ཨ་ནི་ལོ་གཉིས་ར་ལོ་གཉིས་ད་འཇག་པོ་ར་ཡ་ལོ་གཉིས་གི་ནང་ང་ཚོ་ཁྲོ་རོང་ཁྲོ་མི་མང་དུ་སུ་ཅིག་ད་ཨ་ནི་དངོས་གནས་གི་ཨ་ཅག་བདེ་སྐྱིད་ཞིག་ལ་གལ་སྲིད་ཐོབ་པ་ཡིན་ན་དངོས་གནས་གི་ཁྲོ་རོང་ཁྲོ་གི་ད་བོད་རིགས་སྐྱིད་སྡུག་ཚོགས་པ་ཡར་རྒྱས་གཏོང་ཡ་ད་ཡིན་ད་ཡིན་ད་མཉམ་དུ་དངོས་གནས་དྲང་གནས་གི་ཡང་ཅིག་ང་ཚོ་ཁྲོ་རོང་ཁྲོ་གི་ནང་ལོགས་ལ་སུས་ལས་འགུལ་སྤེལ་གི་ཡོད་ན་ད་ཅིག་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ལ་ཡིན་ད་དེ་ཚོ་ལ་རྒྱབ་སྐྱོར་མང་ཙམ་བྱས་ན་བསམ་གི་འདུག་ང་གངས་ལྗོངས་ཆོས་ལྡན་གླིང་གཅིག་པུ་རྦད་དེ་རང་བསམ་བློ་བཏང་ན་ཅིག་ས་ཆ་ཆུང་ཆུང་ཅིག་གཅིག་པུ་ལ་བསམ་བློ་བཏང་ན་རྦད་དེ་ཨ་ནི་ང་ཚོ་གི་ཅིག་བོད་གི་ཅིག་ཡོད་ར་བོད་དོན་ད་དྲིལ་བསྒྲགས་བྱ་ཡ་ད་ཅིག་རྒྱ་མི་ལ་ལས་འགུལ་སྤེལ་ཡ་དེ་འདྲ་ཉུང་ཉུང་ཆེ། ཨ་ནི་ཅིག་གངས་ལྗོངས་ཆོས་ལྡན་གླིང་ད་ཅིག་རེ་ནོ་ཝེ་ཤོན་ད་རྐྱང་རྐྱང་ཅིག་བསྡད་ན་འགྲིག་གི་ཡོད་མ་རེད། སྐད་ཆ་དྲང་མོ་བཤད་ད་ང་ཚོ་ཚང་མ་ཆབ་སྲིད་ང་ཚོ་གི་ཆབ་སྲིད་ལག་མ་ཁེ་ལས་རྒྱུ་རེད་མ་གཏོགས་ང་ཚོ་འདི་ལ་ས་ཆ་ཆུང་ཆུང་ཅིག་ཉོས་དེ་ལ་མི་ཚེ་གང་ཙམ་མགོ་འཁོར་ན་བོད་པ་ཁྲི་གཉིས་ཡོད་ན་ཁྲི་གཉིས་དེ་ས་ཆ་ཆུང་ཆུང་ཅིག་ལ་དེ་གཅིག་པུ་ལ་བསམ་བློ་བཏང་བསྡད་བསྡད་ན་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་མ་རྩ་དེ་ག་རེ་ཟེར་ན་བོད་གི་ནང་ཡིན་དུས་ང་ཚོ་ཆབ་སྲིད་དགོས་ཡོད་ར། ང་ཚོ་ཆབ་སྲིད་ལག་མ་ཁེ་ལས་རྒྱུ་ར། ང་ཚོ་ཚང་མ་སྐྱབས་བཅོལ་བ་རེད་ཟེར་བ་ར། ང་ཚོ་ལ་ཅིག་རང་དབང་མི་འདུག་ང་དེ་འདྲ་ལབ་གི་ཡོད་ར། དེ་ཡིན་དུས་ཙམ་པ་ལ་དངོས་གནས་གི་གངས་ལྗོངས་ཆོས་ལྡན་གླིང་ཐོབ་པ་ཡིན་ན། གངས་ལྗོངས་ཆོས་ལྡན་གླིང་ཚགས་པར་ཡར་རྒྱས་གཏོང་ཡ་ད་གསར་འགྲེལ་སློབ་གྲྭ་གི་སློབ་གྲྭ་འཛིན་ཁང་རྒྱག་ཡ་གཅིག་པོ་ད་ཅིག་དཔེ་ཆ་ཁ་ཤས་སུ་ཁ་ན་ཌ་བཞག་ནས་རག་ཡ་ད་དེ་གི་འགྲིག་གི་ཡོད་མ་རེད་བསམ་གི་འདུག་ང་འདྲ་ཟེར་ན་ལ་ཡིན་ད་དེ་ད་ཡིན་ད་ཡིན་དཔེ་ཆ་བཟོ་དགོས་ཡ་ད་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ག་ཚོད་ཡག་པོ་ཆགས་ན། དེ་ནང་བཞིན་གི་ང་ཚོ་ཁྲོ་རོང་ཁྲོ་གི་བོད་པ་ཁྲི་གཉིས་ཡོད་ན་ཚང་མ་ལ་ཕན་གི་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ ཆབ་སྲིད་ཀྱི་ཐོག་ནས་དངོས་གནས་ཀྱི་ཡང་ནུས་ཤུགས་སྤྲད་དགོས་ཡ། རྒྱ་ནག་ལ་ཡང་ཅིག་མཚམས་མཚམས་གོ་སྐབས་རག་དུས་དང་འདི་འདྲ་བྱས་ནས་ཅིག་རྒྱ་མིའི་གཞུང་ཚབ་ཁང་ལ་གངས་ལྗོངས་ཆོས་ལྡན་གླིང་མཚམས་མཚམས་ལ་སྣེ་ཁྲིད་ཆགས་ནས་ཅིག་གསུམ་བཅུའི་དུས་དྲན་གཅིག་པོ་མིན་པ་ཅིག་མཚམས་མཚམས་ལ་ཨ་ནི་ཅིག་གངས་ལྗོངས་ཆོས་ལྡན་གླིང་གི་ངོས་ནས་དངོས་གནས་ཀྱི་ཅིག་འགོ་ཁྲིད་ཆགས་ནས་ཅིག་བོད་པ་མང་པོ་ཅིག་རྒྱ་མིའི་གཞུང་ཚབ་ཁང་འཛོམས་ཐུབ་ཡ་ཅིག་དང་ཨ་ནི་ཅིག་དངོས་གནས་བོད་ཀྱི་བདེ་སྡུག་ཅིག་ཡོད་ར་དེ་ཅིག་དངོས་གནས་ཀྱི་ཁྱབ་བསྒྲགས་ཡང་རྒྱ་མིའི་གཞུང་ཚབ་ཁང་ནས་བྱ་ཐུབ་ན་ང་ཧང་སང་ཡག་པོ་མཐོང་གི་ཡོད། དེ་འདི་ཙམ་པ་ལ་ཨ་ནི་ང་ཚོ་གི་ཚགས་གཙོ་སུ་ཡིན་ན། གངས་ལྗོངས་ཆོས་ལྡན་གླིང་ཚགས་གཙོ་སུ་ཡིན་ན་ལ་ཡིན་ད་གངས་ལྗོངས་ཆོས་ལྡན་གླིང་གཅིག་པོ་ཅིག་ཡར་རྒྱས་གཏོང་ཡ་ད་ཅིག་དེ་འདྲ་ཞིག་འགྲིག་གོ་མ་རེད། ཚགས་གཙོ་ཐོབ་སོང་བ་ཡིན་ན་གངས་ལྗོངས་ཆོས་ལྡན་གླིང་ཡིན་ད་ཡིན་ར། དཔེ་ཆ་ལོ་གཅིག་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཡིན་ན་རེད། ཨ་ནི་ལོ་གསར་ཡིན་ན་ནིའུ་ཊི་བེ་ཊན་ནིའུ་ཡར་རེད། ང་ཚོ་གི་རྒྱལ་སྤྱིའི་ནིའུ་ཡར་ཡིན་ན་རེད། དེ་དཔེ་ཆ་བཟོ་ཡ་གཅིག་པོ་འགྲིག་གོ་མ་རེད། ད་དཔེ་ཆ་གཅིག་པོ་བཟོས་ན་དེ་གི་ང་ཚོ་འགྲིག་གོ་མ་རེད། ང་ཚོ་ག་རེ་བྱེད་དགོས་རེད་ལབ་ན་དེ་དང་མཉམ་དུ་མཉམ་དུ་ག་རེ་བྱེད་དགོས་རེད་ལབ་ན་ང་ཚོ་གི་རྙོག་དྲ་ཉུང་ཉུང་བྱས། ང་ཚོ་དེང་སང་དེ་སུ་རྙོག་དྲ་སླེབས་གི་འདུག་གངས་ལྗོངས་ཆོས་ལྡན་གླིང་ད་དེ་ཚོ་ལ་ཡོད། དེ་ཚོ་དེ་སུ་ཉུང་ཉུང་བྱས། ཨ་ནི་ཅིག་ལས་འགུལ་སྤེལ་ཡ་གི་ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་གི་ང་ཚོ་གི་ལས་འགུལ་སྤེལ་ཡ་ར། དེ་ལ་ཡང་བོད་རིགས་སྐྱིད་སྡུག་ཚགས་པ་གི་སྣེ་ཁྲིད་ཆགས་ན་ཨ་ནི་མི་དེ་ཚོ་བསྐང་ཐུབ་ཡ། མི་ལ་གཞོན་སྐྱེས་དེ་ཚོ་ལ་གོ་སྐབས་མང་ང་སྤྲད་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ནས་དེ་ཚོ་ཡིན་ན་ཅིག་དངོས་གནས་ཀྱི་གཏོང་རྒྱག་མང་ང་སྤྲད་ཡ་དེ་དེ་ཚོ་ལ་ཅིག་ཧ་གི་ཅིག་མཉམ་དུ་དེ་ཚོ་གི་ཨ་ནི་ང་ཚོའི་ལས་འགུལ་སུས་སྤེལ་གི་ཡོད་ན་འཛིན་གྲྭ་གོ་གཞུང་འབྲེལ་མ་ཡིན་པའི་ཚགས་པ་ཡིན་ན་རེད། བོད་རིགས་སྐྱིད་སྡུག་མ་རེད། ག་རེ་ཟེར་ན་རེད། ང་ཚོ་གི་ཊོ་རོན་ཊོ་གི་གཞོན་ནུ་ཚགས་པ་རེད། ས་གནས་ད་ག་ནང་བཞིན་ང་ཚོ་ཊོ་རོན་ཊོ་གི་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་གི་ང་ཚོ་འདི་ལ་གཞན་པ་འདི་འདྲ་ཡོད། བོད་རང་དབང་སློབ་ཕྲུག་ཚགས་པ་རེད། འདི་མ་ཡིན་པའི་གི་ཆུ་བཞི་སྒང་དྲུག་རེད། དེ་ཚོ་མ་ཡིན་པའི་ང་ཚོ་ཊོ་རོན་ཊོ་གི་ལྷག་དཀར། ང་ཚོ་གི་ལྷག་དཀར་ཡིན་ན་ང་ཚོ་ཊོ་རོན་ཊོ་ལྷག་དཀར་བོད་རང་དབང་འཐབ་རྩོད་རེད། སྒོར་གཞས་འཁྲབ་ཡ་གཅིག་པོ་མ་རེད། དེ་ཚོ་ལ་དངོས་གནས་གི་ཅིག་རྒྱབ་སྐྱོར་ཅིག་ཆགས་ནས་དངོས་གནས་དྲང་གནས་རྒྱ་མི་ལ་ནུས་ཤུགས་ག་འདྲས་སྤྲད་དགོས་ནས་དེ་ལ་ང་ཚོ་བོད་པ་སུ་ལས་འགུལ་སྤེལ་དགོས་ན་མི་སྒེར་ཡིན་ན་རེད། མི་གཞུང་ཡིན་ན་རེད། དེ་དང་མཉམ་དུ་དངོས་གནས་གི་ཨ་ནི་རྒྱབ་སྐྱོར་བྱ་དགོས་ཡ། དེ་ཚོ་ངས་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་བོད་རིགས་སྐྱིད་སྡུག་ཚགས་པ་གི་ཚགས་གཙོ་དུ་སུ་ཡིན་ན་ལ་ཡིན་ད་ཐོབ་སོང་ན་ཨ་ནི་ཅིག་གངས་ལྗོངས་ཆོས་ལྡན་གླིང་གཅིག་པོ་ཅིག་ལ་ཅིག་ཡར་རྒྱས་གཏོང་ཡ་གཅིག་པོ་མིན་པ་ཅིག་ཡར་རྒྱས་གཏོང་དགོས་ཡིན་པ་འདྲ་རེད། དེ་ང་ཚོ་ཚང་མ་གི་ང་ཚོ་ཚང་མ་འགན་འཁྲི་ཡོད་རེད། ང་ཚོ་ཊོ་རོན་ཊོ་བོད་པ་སུ་དང་སུ་ཡིན་ན་བོད་པ་སུ་ཡིན་པའི་ཆ་ནས་ཊོ་རོན་ཊོ་བསྡད་ནས་ཟིན་དུས་ང་ཚོ་ཚང་མ་ལ་འགན་དེ་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་ག་ཚད་ཡག་པོ་ཆགས་ན་ང་ཚོ་དགའ་གི་ར་ཡ། རེད་མ་རེད། ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་དེ་འདྲ་ཡོད་ན་མཚམས་མཚམས་ལས་འགུལ་སྤེལ་དགོས་ཡ། དེ་གངས་ལྗོངས་ཆོས་ལྡན་གླིང་གི་འགོ་ཁྲིད་ཆགས་ན་དངོས་གནས་དྲང་གནས་མི་དེ་ཚོ་བསྐང་ཐུབ་ཡ། འཛོམས་ཐུབ་ཡ། རྒྱ་མིའི་གཞུང་ཚབ་ཁང་དེ་འདྲ་ཟིག་ངས་དངོས་གནས་གི་ང་རེ་བ་ཆེན་པོ་ཡོད། དེ་འདྲ་ར། དེ་འདྲ་ཙམ་པ་ལ་ནི་ངའི་ངོ་དེབ་གཟིགས་མཁན་ད་ནི་དེ་འདྲ་ག་ལེ་ག་ལེ་གི་ཡོད་རྒྱུ་རེད་ར། དེ་འདྲ་ཙམ་པ་ལ་ནི་དངོས་གནས་ཊོ་རོན་ཊོ་བསྡད་དུས་ནི་བོད་པ་ཚང་མ་གི་དངོས་གནས་གི་བསམ་བློ་ཅིག་གཏོང་ཆགས་ན་ད་ལོ་ད་ལྟ་ང་ཚོ་2026 25ལོ་ང་ཚོ་ཨ་ཅག་བདེ་སྐྱིད་ཞིག་ལ་དངོས་གནས་བླུག་རོགས་ད་བླུག་ཐུབ་ཡག་གི་ཨ་ནི་ངའི་འབོད་སྐུལ་རང་ཡིན། དེ་ཡིན་དུས་ཙམ་པ་ལ་མོ་ཐོབ་པ་ཡིན་ན་བུད་མེད་སུ་རེད་གཅིག་ནས་ར། དེ་འདི་ད་ལོ་གཉིས་ཟེར་ན་མགྱོགས་པོ་རེད། དེ་བརྒྱུད་དུས་ཙམ་པ་ལ་ད་དགེ་བསོད་ནམས་ལྷ་དཀར་འདྲ་ཡིན་ན་ཚར་གཉིས་བསྡད་ཚར་རེད། དེ་ཡིན་དུས་ཙམ་པ་ལ་ད་ཡང་མི་གཅིག་གཞན་པ་དེ་འདྲ་ལ་གོ་སྐབས་བྱས། དམིགས་བསལ་གྱི་བུད་མེད་ལ་གོ་སྐབས་དེ་ན་ང་དངོས་གནས་ཡག་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་ནི་ཚང་མ་གི་དངོས་གནས་གོ་སྐབས་དམ་འཛིན་བྱས་ན། ཨ་ནི་ད་ལྟ་གི་དངོས་གནས་ང་ཚོས་ད་འོས་ཤོག་བླུག་ཡ་ལ་ཞེ་ད་ཡོད་རྒྱུ་མ་རེད། ང་སྤྱིར་བཏང་གི་དེ་འདྲ་ལ་གཏོང་ལོང་དེ་འདྲ་མེད། དྲང་མོ་བཤད་ཡིན། ད་ང་ག་དུས་ཡིན་ན་ཅིག་རྒྱ་མིའི་གཞུང་ཚབ་ཁང་དང་དགྲ་བོ་ལ་ག་འདྲས་སེ་ཁ་ཐུག་བཅག་དགོས་འདུག་ག་འདྲས་སེ་བོད་དོན་དྲིལ་བསྒྲགས་བྱེད་དགོས་བསམ་བློ་གཏོང་ནི་ཅིག་ཡིན། ཡིན་ན་ཡང་ད་དེ་རིང་ངའི་མདང་དགོང་ན་བསམ་བློ་ནང་འཁོར་སོང་། ང་རང་ལ་ང་མི་སུ་གཅིག་གི་ཆོས་སྐད་ཆ་བཤད་དོན་ལབ་ནི་མི་འདུག་རྩ་བ་ནས་འདི་འདྲ་མེད། དེ་ཡིན་ན་ཡང་ང་རང་གི་ང་རང་ཨ་ཅག་བདེ་སྐྱིད་ཞིག་ལ་ང་ལ་རྒྱབ་སྐྱོར་མང་པོ་བྱས་ར། དྲང་མོ་བཤད་ན་ར་དཔེ་ཆ་བཟོ་རྒྱུ་ལས་སླ་མོ་མ་རེད། དེ་འདི་ཙམ་པ་ལ་ང་རྒྱབ་སྐྱོར་བྱ་ཡ་དེ་མོ་གི་དཔེ་ཆ་འདི་འདྲ་འདི་ངས་ད་རུང་དགོང་ང་ལབ་པ་ནང་བཞིན་རེད། ང་ཕོ་གསར་རྫིག་དྲགས་ནི་མ་རེད། ང་འཇོན་ཐང་ཆེ་དྲགས་ནི་མ་རེད། ཡིན་ན་ཡང་ངས་ཅིག་རྒྱལ་ཁབ་སུ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་ཟིག་ཅིག་ཐེབས་ཆག་སུ་སྤེལ་གི་ཡོད་རེད། ཡིན་དུས་དེ་ཡིན་དུས་ཙམ་པ་ལ་མོ་ཡིན་ན་སྙིང་རྗེ་བོད་པ་སུ་རེད། གཅིག་ནས་ཨ་ནི་མོ་པཱ་ལགས་ནི་སེམས་ཤུགས་ཆེན་པོ་འདུག་ཨ་མ་ཡིན་ན་བོད་ནས་ལས་རྒྱུ་རེད་ཤག་སེམས་ཤུགས་དཔེ་ཆེན་པོ་རེད། ང་སྐད་ཆ་བཤད་མྱོང་ཡོད། དེ་ཡིན་དུས་ཙམ་པ་ལ་དེ་འདྲ་གི་རྒྱུ་མཚན་ལ་བཏང་ཆགས་ན་ང་རང་ཡིན་ན་ད་འདི་རེད་ཅིག་སྐད་ཆ་སུ་མ་བཤད་ན་ཡང་ས་མ་རེད་བསམ་སོང་། ང་རང་ར་དྲང་མོ་བཤད་ན་ང་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱས་རེད་མ་གཏོགས་ད་ལྟ་བར་ལ་ང་ཊོ་རོན་ཊོ་སླེབས་ན་དེ་མོ་སྐད་ཆ་བཤད་མྱོང་མེད། དེ་འདི་ཙམ་པ་ལ་ངས་ད་རུང་ཨ་ཅག་བདེ་སྐྱིད་ཞིག་ལ་ཐོབ་ན་དངོས་གནས་དྲང་གནས་ལོ་གཉིས་ཀྱི་གོ་སྐབས་རེད། ཨ་ནི་དེ་འདི་ཙམ་པ་ལ་དངོས་གནས་ངས་ཡག་པོ་མོ་འཇོན་ཐང་ཆེན་པོ་ལྷག་བསམ་ཆེན་པོ་སྐད་ཆ་ཁ་རུ་ཁ་ཐུག་བཤད་ཐུབ་ན་རྒྱབ་ལོགས་ལ་སྐད་ཆ་བཤད་ན་མོ་སྐད་ཆ་ཁ་རུ་ཁ་ཐུག་རེད་ཤག་ང་མི་འདི་འདྲ་འདྲ་བོ་དགའ་གི་འདུག་སྐད་ཆ་དྲང་མོ་ཡིན་ད་ཡང་འོ་དེ་འདྲ་ཡིན་མ་གཏོགས་ངས་བསོད་ནམས་ལྷ་དཀར་ལ་དངོས་གནས་གི་ཅིག་ཁ་ཐུག་བཅག་དགོས་ཡ་མེད། དངོས་གནས་ཁོ་རང་བོད་པ་རེད། སྙིང་རྗེ། ཁོ་རང་གི་སྐབས་ལས་རྒྱག་གི་ཡོད་རེད། ཁོ་རང་ཡིན་ན་ལོ་གཉིས་སྔོན་མ་གཅིག་བསྡད་རེད། ད་ད་ལྟ་འཛག་ལ་ཡོད་རེད། ཨ་ནི་དངོས་གནས་ཁོ་རང་ཡིན་ན་ད་ལོ་ཚར་གཉིས་བསྡད་ཚར་ར། དེ་འདི་ཁོ་རང་ཡིན་ན་ཤི་དཀའ་ལས་རྒྱག་གི་འདུག་ཁོ་རང་ཡང་གི་ཚིག་གི་མ་རེད། ཁོ་རང་གི་སྐྱེ་དམན་ཡིན་ན་དངོས་གནས་གི་ང་གངས་ལྗོངས་ཆོས་ལྡན་ལ་འགྲོ་དུས་དངོས་གནས་ཐབ་ཚང་ནང་ཤི་དཀའ་ལས་ཤི་ད་རྒྱག་གི་འདུག་དངོས་གནས་ལ་ཡིན་ད་དེ་ཚོ་ལ་དངོས་གནས་ང་དངོས་གནས་ཐུགས་རྗེ་ཆེ་ལ་ཡིན་ར། གཞན་པ་ང་གི་དགྲ་བསགས་དགོས་དོན་རྩ་བ་ནས་མེད། སྐད་ཆ་དྲང་མོ་བཤད་གི་ཡོད་ར། འོ་ད་ག་རང་ཡིན། ཚང་མ་ལ་ཚེ་རིང་།